འོ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་212་དེ་ཅིག་ཟེར་ནས་བསམས། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་212་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ད་ད་ལྟའི་ཆ་ལ་ཕེ་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་དེ་འདྲ་གི་ད་གནས་ཚུལ་གསར་བ་ཡིན་ན་ཡང་མར་འགྱུར་བ་གལ་ཆེ་བོ་དེ་འདྲ་ཨ་ནི་ད་ད་ལྟའི་ཆ་ལ་དམིགས་བསལ་ཅིག་གལ་སླེབས་ཀྱི་མི་འདུག་དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ད་ཤུགས་ཆེ་ཤོས་འཛིང་ས་འདྲ་བོ་དེ་ཨ་ནི་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བཱས་དང་ཨ་ནི་ཌོན་བཱས་ནང་ལ་ཡོད་རྒྱུ་ཡང་དེ་འདྲ་གི་ས་ཁུལ་ཆུང་ཆུང་དེ་ད་བག་མུ་འདྲ་བོ། ཡང་མིན་ན་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་དེ་འདྲ་གི་ད་ས་ཁུལ་ཡིན་ན་ཡང་མིན་ན་ཡུཀ་རེན་གྱི་གྲོང་ཁྱེར་ནང་ཁེར་སོང་ཡོད་བ། འོ་དེ་ཚོ་གི་ནང་ལ་ཨ་ནི་ད་ད་ལྟའི་ཆ་ལ་ག་དེ་འདྲ་གི་ད་དཔེར་ན་གཅིག་ལ་ཐོབ་ཤ་འདྲ་བོ་དང་ཡང་མིན་གཅིག་ཤོར་ཤ་ལབ་མཁན་དེ་འདྲ་གི་གནས་ཚུལ་ཞིག་ད་ལྟའི་ཆ་ལ་གལ་སླེབས་ཀྱི་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོའི་སྐོར་ལ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་དེ་ཚོ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ལྟ་ཡ་ཞིག་མ་གཏོགས་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་དེ་ཚོའི་སྐོར་ལ་དམིགས་བསལ་ཅིག་གལ་བཤད་ཡ་མེད། དེ་བྱས་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་ད་ལྟ་212་ཀྱི་ནང་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་ད་དེ་འདྲ་གི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འགོ་ཚུགས་འདུག་ལབ་ན། ད་འདི་ད་ལྟ་དང་གོང་དུ་བ་ད་ལྟ་ད་དེ་ཏིག་ད་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ཀྱི་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཨ་ནི་ག་ད་ཡུཀ་རེན་གྱི་དམག་དེ་ནང་ལ་ད་ག་ད་ཟླ་བ་8-9་ཅིག་ཁོ་གཉིས་དམག་བརྒྱབ་པ་རེད་བ། འོ་དེ་གི་དམག་དེ་ནང་ལ་ཨ་ནི་ག་ད་ནེ་ཊོ་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཧང་སང་རོགས་པ་ཤུགས་ཆེ་བོ་བྱས་ཤག་ལབ་ད། རེད་བ། ཨ་ནི་ད་དེ་ཡང་རོགས་པ་དེ་ཡང་ང་ཚོ་བསམ་པ་ནང་ལྟར་གྱི་མཚོན་ཆ་བཏང་ཡ་དེ་གཅིག་པོ་ལབ་ཀྱི་ཡོད་མ། ད་སྤྱིར་བཏང་མཚོན་ཆ་བཏང་ན་ད་ང་ཚོ་ཚང་མ་མགོ་ཚོས་ཡོད་རེད། ད་ད་རེས་ནེ་ཊོ་གི་ཡིན་ན་ཡང་མ་དེ་ནེ་ཊོ་གི་ཚོགས་མི་དེ་ད་ཨ་རི་འདྲ་བོ་དང་ཨ་ནི་ད་སྤྱིར་བཏང་ག་ད་དེ་འདྲ་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ད་ལྟ་ཕ་ག་རེ་ཟ་དེ་ཡུཀ་རེན་ལ་མཚོན་ཆ་ད་མང་པོ་ཞེ་པོ་བཏང་ཡོད་རེད་བ། ད་ཡིན་ན་ད་ལྟ་རོགས་པ་ག་རེ་བྱས་བྱས་ལབ་ཡོད་ན། ད་དེ་ད་ལྟ་ཁ་སང་དེ་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་དང་པོ་རྒྱག་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ར་ཤི་ཡའི་ངོས་ནས་དང་པོ་ག་རེ་ཟ་ཡ་ཐབས་ཤེས་བྱས་ཟེར་ན་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་ཟ་ཡ་ཐབས་ཤེས་བྱས་རེད་བ། ཨ་ནི་རྒྱལ་ས་ཀིབ་དེ་ལམ་སང་ཟ། ཨ་ནི་དེའི་ནང་ལ་ཡོད་ད་ལྟ་ཡུཀ་རེན་གྱི་ད་ལྟ་སྲིད་གཞུང་ད་ལྟ་ཛེ་ལན་སི་ཀི་ཡོད་བ། ཨ་ནི་ཁོ་ཚོ་གི་གཞུང་དེ་འགྱུར་བ་བཏང་ཡ་དེ་འདྲའི་གང་ལྟར་འཆར་གཞི་ཞིག་བཏིང་རྗེས་ཨ་ནི་དང་པོ་ཀིབ་ཟ་ག་སླེབས་རེད་བ། ཨ་ནི་ཀིབ་ཟ་ག་སླེབས་སྐབས་སུ་ཨ་ནི་ད་ཕའི་གང་ལྟར་ད་ར་ཤི་ཡའི་དམག་མི་ནས་མང་པོ་ཞིག་ད་གང་ལྟར་ཀིབ་མཐའ་སྐོར་ཡ་འདི་བཏང་ཡོད་རེད་བ། འོ་དེ་མཐའ་སྐོར་ཡ་དང་ཨ་ནི་དེ་གི་དམག་མི་ཡོང་ལུགས་ཡོང་སྟངས་ཚོ་ལ་ཨ་ནི་ད་ནེ་ཊོ་གི་ངོས་ནས་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཞིག་ད་ཡུཀ་རེན་ལ་སྤྲད་ལ། ད་ད་ཡུཀ་རེན་གྱི་དམག་མི་ལ་དཔེར་ན་ཆ་བཞག་པ་ན་ཨ་ནི་ར་ཤི་ཡའི་དམག་མི་ཨ་ནི་རྒྱལ་ས་ཀིབ་ནས་ཀིབ་ཀྱི་ཕྱོགས་ག་འདྲ་ནས་ཚུར་འཛུལ་ཡོང་གི་རེད། ཡང་མིན་ན་ཁོ་ཚོ་གི་ངོས་ནས་ཀིབ་དེ་མཐའ་སྐོར་ཡ་ག་འདྲ་བྱེད་ཀྱི་འདུག་ལབ་ནས་དེ་ཚོའི་སྐོར་ལ་ཨ་ནི་ད་དེ་འདྲ་གི་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ནེ་ཊོ་གི་ངོས་ནས་ཨ་ནི་ཡུཀ་རེན་ལ་སྤྲད་རེད་བ། འོ་དེ་ལྟ་བ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལན་ད་ལྟ་ག་རེ་ཟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་གང་ལྟར་ད་ར་ཤི་ཡའི་ངོས་ནས་རྦད་དེ་ཡུཀ་རེན་ལམ་སང་དེ་འདྲ་གི་ཏག་ཏག་སུ་གྲས་བཟོ་ཐུབ་མེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་མཐའ་མའི་རྒྱལ་ཁ་དེ་དང་རྦད་དེ་ཡུཀ་རེན་ལ་ཐོབ་ཡ་གི་དེ་འདྲ་གི་ད་རེ་བ་ཞིག་ད་ལྟའི་ཆ་ལ་ཡོད་རེད་བ། འོ་དེ་ཚོ་ཚང་མ་རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལན་དེ་ད་ནེ་ཊོ་གི་ངོས་ནས་ད་རོགས་པ་ཞེ་པོ་ཞིག་བྱས་པ་ལ་བརྟེན་ནས་ད་བྱུང་རེད་ལབ། ད་སྤྱིར་བཏང་ད་ད་ལན་ང་ཚོ་སྤྱིར་བཏང་ཁ་ལོ་ད་ཁོ་ཐད་ཀར་བསམ་བློ་བཏང་ཡོད་ན་ད་ཁོ་ནེ་ཊོ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཡུཀ་རེན་གྱི་རྒྱབ་ལོགས་ལ་མེད་པ་ན་ད་ད་ལན་ཡུཀ་རེན་དམག་དེ་ཤོར་ཡ་ཆགས་ཀྱི་ཡོད་རེད། ད་དེ་ཡང་གལ་ཆེ་བོ་ཞིག་ཁོ་ཚོ་གི་མཚོན་ཆ་ཞེ་པོ་ཞིག་བཏང་ཡོད་རེད་བ། ཨ་ནི་ཁོ་ཚོ་གི་མཚོན་ཆ་དེ་མ་བཏང་ཡོད་ན་ད་ཁ་སང་སྔོན་མ་རང་ཕལ་ཆེར་ཟླ་བ་གཅིག་གཉིས་སྔོན་ལ་ཤོར་ཡ་རེད་འདུག་བ། འོ་དེ་འདྲ་སོང་ཙང་གཅིག་ད་དེ་རེད་དེ། ཡིན་ན་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ད་ལན་ག་ད་ག་ལ་ང་ཚོ་དེ་ནེ་ཊོ་གི་དེ་འདྲ་གི་ད་ང་ཚོ་བདེ་སྲུང་གི་ཡིན་ན་ཡང་མ་ནེ་ཊོ་གི་དེ་འདྲ་གི་ད་ང་ཚོ་གསང་བའི་ཐོག་ལས་ཀ་བྱེད་མཁན་ཚོགས་པ་གལ་ཆེ་ཡོད་རེད་བ། འོ་ཁོང་ཚོ་གི་ངོས་ནས་ཨ་ནི་ད་དེ་འདྲ་ར་ཤི་ཡའི་ད་གང་ལྟར་ཁ་ལོ་དེ་འདྲ་དམག་དང་འབྲེལ་བ་ཡོད་རྒྱུ་གི་དེ་འདྲ་གི་གསང་བའི་ཐོག་ནས་འཆར་གཞི་ཡིན་ན་ཡང་མ་ན་གང་ལྟར་ཁོང་ཚོ་གི་ད་ལན་ད་ཡུཀ་རེན་ལ་དམག་རྒྱག་ཡོད་སྐབས་སུ་ཨ་ནི་ཕི་ཡ་ཁོང་ཚོ་འཆར་གཞི་མང་པོ་ཞིག་བཏིང་ཡོད་རེད་བ། འོ་དེ་ཚོ་གི་འཆར་གཞི་ཡིན་ན་ཡང་མ་དེ་ཚོ་གི་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཞིག་ད་ཡུཀ་རེན་ལ་སྤྲད་བཞག་ལ་རེད་བ། འོ་དེ་སྤྲད་པ་ལ་བརྟེན་བྱས་ཨ་ནི་ད་ད་ལན་གྱི་གང་ལྟར་དམག་དེ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཡོད་ལ། ད་དཔེར་ན་ཆ་བཞག་པ་ཡིན་ན་ད་དཔེར་ན་རྒྱལ་ཁ་ཤུགས་ཆེ་ཤོས་ཤིག་ག་རེ་ཆགས་ལབ་ན། ཨ་ནི་ཁ་སང་ཉི་མ་དེ་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་བྱས་ཨ་ནི་གང་ལྟར་ཟླ་བ་གཅིག་གཉིས་ཀྱི་རྗེས་ལ་ཨ་ནི་ར་ཤི་ཡའི་དམག་མི་དེ་ཡུཀ་རེན་གྱི་རྒྱལ་ས་ཀིབ་ནས་ཕྱིར་འཐེན་བྱེད་དགོས་བྱུང་རེད་བ། ཀིབ་དེ་ཟ་ཐུབ་ཡོད་མ་རེད་བ། རེད་བ། འོ་དེ་གི་ཤུགས་ལ་གང་ལྟར་ར་ཤི་ཡའི་འཆར་གཞི་དང་པོ་ཡིན་ན་རེད། ཡང་མིན་ན་ར་ཤི་ཡས་ད་ལན་ད་ལྟ་ཡུཀ་རེན་ལ་དམག་རྒྱབ་དགོས་ཀྱི་དེ་འདྲ་གི་ད་ག་ལོ་དམིགས་ཡུལ་གཙོ་བོ་དེ་དེ་ནི་ད་ག་ལོ་དེ་ལེགས་གྲུབ་བྱུང་ཡོད་མ་རེད་བ། ཁོ་ཚོ་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་ང་ཚོ་སྐད་ཆ་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟ་ཤར་ཡུཀ་རེན་གྱི་ས་ཁུལ་དེ་འདྲ་ལུ་ཧན་སི་དང་ཌོ་ནེ་སི་ལ་དེ་གཅིག་པུ་བཅིངས་འགྲོལ་བཏང་ཆེད་དུ་མ་རེད་བ། ཁོ་ཚོ་དམིགས་ཡུལ་གཙོ་བོ་དེ་ཨ་ནི་ཡུཀ་རེན་གྱི་ད་ལྟ་གི་གཞུང་ཛེ་ལན་སི་ཀི་གི་གཞུང་དེ་འགྱུར་བ་བཏང་ཡ་ཆེད་དུ་ཨ་ནི་ར་ཤི་ཡ་དམག་བཏང་ཡ་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ཡི་གང་ལྟར་རྦད་དེ་ད་ལན་དམག་དེ་ནང་ལ་འཆར་གཞི་བཏིང་རྒྱུ་གི་ད་འཆར་གཞི་གལ་ཆེ་ཆེ་ད་དེ་གྲུབ་ཡོད་མ་རེད། ད་རྒྱལ་ས་ཀིབ་དེ་མཐའ་བསྐོར་ཐུབ་ཡོད་མ་རེད། ཡང་མིན་ན་རྒྱལ་ས་ཀིབ་དེ་ཟ་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཕྱིར་འཐེན་དེ་ནི་ཕྱིར་འཐེན་བྱེད་དགོས་བྱུང་རེད་བ། ད་དེ་ཕྱོགས་གཅིག་ལྟ་བ་ན་ཏིག་ངོ་ཡང་ཚ་བོ་ར་ཆགས་ར་ཤི་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ནི་ད་ལྟ་ར་ཤི་ཡ་དམག་མི་ཕྱིར་འཐེན་བྱས་དང་ཨ་ནི་ཡུཀ་རེན་ལ་དམག་མི་རྒྱལ་ཡུཀ་རེན་དམག་མི་ལ་རྒྱལ་ཁ་ཤུགས་ཆེ་ཐོབ་ཡས་དེ་ཨ་ནི་ནེ་ཊོ་གི་དམག་ད་ག་ད་དེ་འདྲ་གི་གསང་བའི་ཚོགས་པ་དེ་ཚོ་ངོས་ནས་ཨ་ནི་ད་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཞིག་ཨ་ནི་ཡུཀ་རེན་དམག་མི་ལ་སྤྲད་བཞག་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁ་སང་ཉི་མ་རྒྱལ་ས་ཀིབ་དེ་ལེན་མ་ཐུབ་པ་ཡིན་ན་ཡང་མིན་ན་རྒྱལ་ས་ཀིབ་ནང་ལ་ཨ་ནི་ད་ལྟ་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་པ་ཞིག་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་ག་ད་དེ་གི་རྗེས་ལ་ཡང་ག་ད་ནེ་ཊོ་གི་ངོས་ནས་ད་ད་རུང་ཡང་ག་ད་དེ་འདྲ་གི་གསང་བའི་ཐོག་ནས་དེ་འདྲ་གི་གནས་ཚུལ་གལ་ཆེ་མང་པོ་ཞིག་སྤྲད་ཡོད་ད་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད། དཔེར་ན་ཆ་བཞག་པ་ན་ཨ་ནི་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡིན་ན་ཡང་མིན་ན་ང་ཚོ་འདི་ག་རེ་ཟ་ཡུཀ་རེན་བྱང་ཤར་ནང་ལ་ཡང་གང་ལྟར་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ར་ཤི་ཡའི་དམག་སྒར་འདྲ་བོ་ཡིན་ན་ཡང་མིན་ན་དེ་འདྲ་ར་ཤི་ཡའི་དམག་གི་དེ་འདྲ་གི་ད་ས་ཆ་གལ་ཆེ་མང་པོ་ཞེ་པོ་ཅིག་ལ་གཏོར་སྐྱོན་ཞེ་པོ་བཏང་ཐུབ་ཀྱི་འདུག་བ། ཨ་ནི་འདི་གཏོར་སྐྱོན་བཏང་ང་དེ་ཡང་རྦད་དེ་ཕི་ཡ་ཏག་ཏག་དམག་སྒར་དག་ལ་གཏོར་ཐུབ་ཡ་ཆགས་ཀྱི་འདུག་བ། དཔེར་ན་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་མ་ཐུབ་པ་ཅིག་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡར་གཏོར་གྱི་འདུག་བ། འོ་དེ་ཚོ་གི་ཤུགས་ལ་100%ཨ་ནི་ནེ་ཊོ་ཡིན་ན་ཡང་མིན་ན་ནེ་ཊོ་གི་ཚོགས་མི་ཨ་རི་དང་ཁོ་ཚོ་ངོས་ནས་གང་ལྟར་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཅིག་ཕར་སྤྲད་ཀྱི་ཡོད་སོང་ཙང་ཨ་ནི་དེ་ལ་བརྟེན་བྱས་ཨ་ནི་གང་ལྟར་ཡུཀ་རེན་གྱི་ངོས་ནས་ཕར་གཏོར་ཡ་དེ་འདྲ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲ་གི་གནས་ཚུལ་གལ་ཆེ་དང་སླེབས་ཡོད་ད། ནེ་ཊོ་གི་ནང་རོགས་པ་ཤུགས་ཆེ་བོ་བྱས་ཡོད་བ། རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ཁ་སང་ཉི་མ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་རྦད་དེ་ཕི་ཡ་ང་ཚོ་ཡི་ཁ་ལོ་ད་ཉེན་བརྡ་བཟོ་འདྲ་བཏང་ཡོད་རེད། ཉེན་བརྡ་ག་རེ་བཏང་ལབ་ན་ཨ་ནི་ད་གལ་སྲིད་ཁྱེད་ཚོ་ནེ་ཊོ་གི་ངོས་ནས་ཨ་ནི་རྦད་དེ་ཚད་ལས་བརྒལ་བའི་དེ་འདྲ་གི་རོགས་པ་དེ་འདྲ་ཨ་ནི་ཡུཀ་རེན་ལ་བྱས་པ་ཡིན་ན་ཨ་ནི་མཐའ་མ་དེ་གང་ལྟར་ང་ཚོ་དམག་དེ་ཡང་གང་ལྟར་རྦད་དེ་ད་ཡུཀ་རེན་གྱི་ས་མཚམས་དང་བརྒལ་བྱས་ཨ་ནི་ནེ་ཊོ་ནང་དུ་མཉམ་དུ་ཤོར་སྲིད་ཀྱི་རེད་ལབ་མཁན་དེ་འདྲ་གི་ཉེན་བརྡ་དང་སྡིགས་ར་དེ་ཡང་ཐེངས་མ་གཅིག་གཉིས་མ་རེད། དཔེ་མང་པོ་སྤྲད་སོང་བ་རེད་བ། འོ་དེ་ཚོ་སྤྲད་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་ད་ལྟའི་ཆར་ནེ་ཊོ་གི་ངོས་ནས་ཡང་དེ་འདྲ་གི་ད་རོགས་པ་བྱས་ཡོད་པ་དེ་ད་ངའི་ས་དེ་བོ་ཆགས་ཡོད་རེད་བ། ཨ་ནི་དེ་ཆགས་པ་ནང་ལྟར་གྱི་ཨ་ནི་ཡང་པུ་ཏིན་གྱིས་ག་རེ་བྱེད་ཡོད་ན་ང་ཚོ་རྗེས་ལ་ལྟ་ཡ་འདྲ་ཅིག་ཆགས་ཀྱི་རེད་བ། ད་ཡིན་ན་གང་ལྟར་ང་རང་གི་དེ་འདྲ་གི་ད་བསམ་ཚུལ་འདྲ་ལྟ་བ་ཡིན་ན་ཨ་ནི་པུ་ཏིན་གྱིས་དམིགས་བསལ་ཅིག་ད་གལ་བྱེད་ཀྱི་མ་རེད་བསམ་འདུག་ད་སྤྱིར་བཏང་དེ་ད། ད་ལྟ་ངས་གཉིས་ལ་བཤད་པ་ནང་ལྟར་གྱི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཕར་ནེ་ཊོ་ལ་ཉེན་བརྡ་བཏང་ཡ་འདྲ་བོ་དང་ནེ་ཊོ་ལ་སྡིགས་ར་བསྐུལ་ཡ་འདྲ་བོ་དེ་ད་རྦད་དེ་ཁ་སང་ཉི་མ་ཞེ་པོ་ཞིག་བྱས་ཚར་སོང་བ་རེད་བ། ད་ཡིན་ན་སྡིགས་ར་བསྐུལ་བ་ནང་ལྟར་གྱི་གང་ལྟར་ནེ་ཊོ་གི་ངོས་ནས་ཨ་ནི་པུ་ཏིན་གྱི་ཁ་ལ་ཞེ་དྲག་ཉན་གྱི་མི་འདུག་བ། དེ་ཉན་གྱི་དེ་ལས་ལྡོག་སྟེ་ཨ་ནི་གང་ལྟར་མཚོན་ཆ་བཏང་ཡ་དེ་ཚོ་རྦད་དེ་མང་རུ་བཏང་ཡ། ཨ་ནི་མང་རུ་བཏང་ཡ་ཙམ་མ་ཟད་ཨ་ནི་མཚོན་ཆ་དེ་ཚོ་ཁ་སང་ཉི་མ་དམག་དང་པོ་ཤོར་ཡ་གི་མཚོན་ཆ་ལས་རྦད་དེ་ཞེད་སྣང་ཚ་དེ་ར་བཏང་སོང་བ། རྦད་དེ་ཨ་རི་དེ་ཚོས་རྦད་དེ་མིག་མཐོང་ལག་ཟིན་གྱི་བཏང་སོང་རེད་བ། འོ་དེ་བཏང་ང་ནང་ལྟར་གྱི་ཨ་ནི་པུ་ཏིན་གྱིས་གལ་ཞིག་ཐུབ་ཐུབ་མ་སོང་བ་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་གང་ལྟར་ད་ལྟའི་ཆ་ལ་གང་ལྟར་དེ་འདྲའི་གི་གནས་ཚུལ་གལ་ཆེ་བོ་ཨ་ནེ་ཊོ་གི་ངོས་ནས་ཕར་ར་ཤི་ཡ་ལ་རོགས་པ་བྱེད་ག་ས་དེ་ཡུཀ་རེན་རོགས་པ་ཤུགས་ཆེ་བོ་བྱེད་ཆེད་ལ་ཉེན་ན་ཕར་ཅིག་ཁོ་གནས་ཚུལ་དེ་ཐོན་པ་ཡིན་ན་དེ་ལ་གཞིགས་པའི་གང་ལྟར་པུ་ཏིན་གྱི་ངོས་ནས་དེ་འདྲ་ཅིག་གལ་ཅིག་ནེ་ཊོ་ལ་ད་གལ་ཆེ་མ་སོང་འདུག་བ། ད་དེ་ཡང་བྱེད་ཀྱི་མ་རེད་ལབ་མཁན་གྱི་ད་ང་རང་གི་གནད་འགག་ཞིག་ག་པར་ཐུག་ལབ་ན་ཨ་ནི་པུ་ཏིན་ལབ་མཁན་གྱི་སྤྱིར་བཏང་གི་མི་དེ་ད་ལྟ་གནས་ཚུལ་ཡོད་ཤེས་པ་ཁ་ཤས་ག་ལབ་རེད་ཟེར་ན། ཁོ་དེ་འདྲ་མ་རེད་ལབ། ད་མི་ཐེབས་ཐེབས་དེ་འདྲ་མ་རེད་ལབ། ད་དཔེར་ན་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་འདྲ་དེ་འདྲ་མ་རེད་ལབ། ད་པུ་ཏིན་ལབ་མཁན་དེ་བསམ་བློ་ཞེ་པོ་བཏང་མཁན། ཨ་ནི་འཆར་གཞི་ཞེ་པོ་བཏིང་མཁན། གང་ལྟར་ཕུགས་རྒྱང་རིང་པོ་དེ་འདྲའི་བསམ་བློ་བཏང་མཁན་གྱི་མི་ཞིག་རེད་ལབ་ཀྱི་རེད། ད་སྤྱིར་བཏང་ད་ལན་དེ་འདྲ་པུ་ཏིན་གྱིས་ནི་ར་ཡུཀ་རེན་ལ་དམག་རྒྱག་དེ་ལ་བརྟེན་བྱས་ཨ་ནི་ང་ཚོ་མང་པོ་ཅིག་གིས་ཨ་ནི་པུ་ཏིན་ལབ་མཁན་དེ་རྦད་དེ་ད་མི་ཁ་ལོ་ཏིག་རྦད་དེ་ཞེད་སྣང་ཚ་བོ་ཡིན་ན་ཡང་མིན་ཏིག་ཐེབས་ཐེབས་ཡིན་རྒྱུ་རོ། གང་ལྟར་ད་ཁ་ལོ་དེ་རྦད་དེ་བསམ་བློ་གང་ཅིག་མ་བཏང་མཁན་དེ་འདྲ་རོ་བྱེད་མཁན་རེད་བསམ་གྱི་ཡོད་དེ། ཡིན་ནའི་ངའི་གནས་ཚུལ་གྱི་པུ་ཏིན་དེ་འདྲ་མ་ལབ་རེད་བ། ད་ཡང་དེ་མ་རེད་ལབ་སྐབས་སུ་ཡང་ངས་པུ་ཏིན་དེ་ཡག་ག་རེ་གས་ལབ་ཀྱི་ཡོད་མ་རེད་བ། ད་ངས་རྡོག་རྡོག་ག་རེ་བཤད་རེད་ན། ཨ་ནི་པུ་ཏིན་ལབ་མཁན་དེ་ཁོ་རང་གི་ཁེ་བཟང་དང་ཨ་ནི་ཁོ་རང་གི་གང་ལྟར་ཕི་ཡ་ད་རྒྱལ་སྒོ་དེ་སྒྲུབ་པའི་ཆེད་དུ་ཨ་ནི་བསམ་བློ་ཞེ་པོ་གཏིང་རིང་པོ་བཏང་མཁན་མི་དེ་འདྲ་ཅིག་རེད་ལབ་ཀྱི་རེད་བ། འོ་དེ་འདྲ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་པུ་ཏིན་གྱི་ངོས་ནས་ཡང་དེ་འདྲ་གི་ཉེན་མཆོང་ཞིག་བརྒྱབ་བྱས་ཨ་ནི་ནེ་ཊོ་ལ་དེ་བཙན་འཛུལ་དེ་ཕལ་ཆེར་བྱེད་ཀྱི་མ་རེད་བསམ་གྱི་འདུག་ད་ནེ་ཊོ་ལ་བཙན་འཛུལ་དེ་བྱས་པ་ན་ཨ་ནི་ད་གང་ལྟར་མཐའ་མ་འུ་ཐུག་མཐའ་མ་ད་གནས་ཚུལ་ཞེད་སྣང་ཚ་འགྲོ་བ་ན་ཨ་ནི་པུ་ཏིན་ཁོ་རང་གི་སྲོག་ཡང་ཤོར་ཡ་གི་ཉེན་ཁ་དེ་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ཉེན་མཆོང་ཅིག་ཕལ་ཆེར་པུ་ཏིན་གྱིས་ད་རྒྱག་གི་མ་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དང་པོ་དེ་ལ་ང་ཚོ་གནས་ཚུལ་གལ་ཆེ་བོ་དེ་ཅིག་གོ་ཚོད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་པའི་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་བ་ད་ལྟ་དེ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་གང་ལྟར་ཡུཀ་རེན་གྱི་ངོས་ནས་ཨ་ནི་ད་དེ་ནས་ང་ཚོ་ག་རེ་ཟེར་དེ་མཚོན་ཆ་ཞེད་སྣང་ཚ་བོ་དེ་ལ་གང་ལྟར་བེད་སྤྱོད་བྱེད་ཡས་ཀྱི་ད་དེ་རེད་ཉེན་ཁ་ཞེ་བོ་ཞིག་འདུག་ཁོང་ཚོ་གིས་ཡུཀ་རེན་ལ་སྐྱོན་བརྗོད་བྱས་སོང་བ། དཔེར་ན་དེ་གི་མཚོན་ཆ་དེ་མིང་ལ་ང་ཚོ་དབྱིན་ཇིའི་སྐད་ནས་ཤོད་པ་ན་dirty bomb ལབ་རེད། རེད་བ། ཨ་ནི་ད་དེ་གི་མཚོན་ཆ་དེ་གང་ལྟར་བས་དེ་ད་སྤྱིར་བཏང་མཚོན་ཆ་ཞེད་སྣང་ཚ་བོ་ལ་ཡང་རྡུལ་ཕྲན་མཚོན་ཆ་རང་ད་གས་ཆགས་ཀྱི་ཡོད་མ་རེད་བ། ད་ཡིན་ན་དེ་གི་མཚོན་ཆ་དེ་ཡང་གང་ལྟར་དེ་གང་ལྟར་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་རྒྱུ་ད་ཕལ་ཆེར་ཆགས་ཀྱི་ཟེར་བ། ད་དེ་ཚོ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ང་ཚོ་ཕ་གིར་རྡུལ་ཕྲན་མཚོན་ཆ་ཅིག་བཟོ་ཡི་སྐབས་སུ་ཨ་ནི་ད་དེ་བཟོ་ཚར་རེ་རྗེས་ལ་ཡང་རྡུལ་ཕྲན་མཚོན་ཆ་ཁོ་རང་ལྷག་མ་དེ་ལྷག་གི་རེད་བ། ཅ་ལག་ཕལ་ཆེར་ད་ང་ཚོ་ཅ་ལག་བཟོས་སྐབས་སུ་ཅ་ལག་ཆག་སྐྱོ་རང་དེ་ལྷག་མ་མང་པོ་ལྷག་གི་རེད་བ། འོ་དེ་འདྲ་ལྷག་མ་ལྷག་སྐྱོ་ཡི་ཟས་སྐྱོ་གི་དེ་འདྲ་གི་བམ་འགྲོ་ཆགས་ཀྱི་ཡོད་ལ། ད་དོག་དོག་ཟེར་རྡུལ་ཕྲན་མཚོན་ཆ་ལྷག་མ་ལྷག་སྐྱོ་དེ་ཡར་བ་ཅ་ལག་འཕྲོ་གི་རེད་བ། འོ་དེ་འདྲ་མཉམ་དུ་ཟས་སྐྱོ་གི་ད་དེ་འདྲ་གི་བམ་ཅིག་ཆགས་ཀྱི་ཡོད་ལ། ད་ཡང་ང་ཚོ་དབྱིན་ཇི་སྐད་ཤོད་ན་ཀེ་མི་ཀལ་བམ་འགྲོ་ཞིག་རེད་བ། འོ་དེ་འདྲ་གང་ལྟར་ཤུགས་ཆེ་བོ་ཞིག་བེད་སྤྱོད་བྱེད་ཉེན་ཁ་ཞེ་བོ་འདུག་ད་ངོ་ཐོག་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་སྐྱོན་བརྗོད་བྱས་སོང་བ་རེད་བ། འོ་དེ་སྐྱོན་བརྗོད་བྱས་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་དེ་གི་གང་ལྟར་ད་དཀའ་ངལ་ཡི་བཟོ་འདྲ་འགྲོ་རེད། ཡང་མ་དེ་གི་གང་ལྟར་ད་རྙོག་དྲ་དེ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ཁུར་ཡོང་གི་རེད་ར་ཤི་ཡའི་ངོས་ནས། ད་དེ་ག་འདྲ་སེ་ཁུར་ལབ་ན་ཨ་ནི་ད་ལྟ་མདང་དགོང་དུ་བ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་དུས་ད་ལྟ་ར་ཤི་ཡའི་སྐུ་ཚབ་དེ་གིས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཡི་གེ་ཞིག་སྤྲད་རེད་བ། ཨ་ནི་ད་དེ་གི་ཡི་གེ་ནང་ལ་རྡོག་རྡོག་ཁོ་ཚོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཡུཀ་རེན་གྱི་ངོས་ནས་དེ་འདྲའི་གི་མཚོན་ཆ་ཞེད་སྣང་ཚ་བོ་བེད་སྤྱོད་བྱེད་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་སླེབས་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་དེ་ལ་གཞིགས་པའི་ཨ་ནི་ད་གང་ལྟར་ཡུཀ་རེན་ལ་གང་ལྟར་ད་ཅིག་ཕའི་ཁ་ལོ་ད་ཉེས་པ་བཏང་དགོས་ཡང་ན་བཀའ་ཞིག་བཏང་དགོས་འདུག་ལབ་ནས་དེ་འདྲའི་སྐད་ཆ་ཞིག་ར་ཤི་ཡ་ནས་བཤད་ཀྱི་ཡོད་རེད། དཔེར་ན་ད་དེ་ད་ལྟ་ར་ཤི་ཡ་དེ་མ་ཁུར་སྔོན་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ད་གང་ལོ་སྤྱི་བཏང་ད་ང་ཚོ་རྒྱལ་སྤྱིའི་གི་དེ་རིང་གི་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་དེ་རིང་གི་ཚོགས་པ་གལ་ཆེ་བ་ད་ལྟ་ཨ་ཡེ་ག་རེ་ཅིག་ཡར་ད་International ད་ལྟ་Atomic Agency ག་དེ་ཅིག་ཡོད་རེད་བ། འོ་ཁོང་ཚོ་ཚོགས་མི་གི་ད་ཁོང་ཚོ་གི་ཚོགས་པ་གི་ཚོགས་མི་ཅིག་ཕེ་ཚོགས་མི་ག་ལ་གང་ཚོ་ཡུཀ་རེན་ལ་བཏང་ཚར་ཡིན་ལ། ད་དེ་བཏང་བྱས་ཕི་ན་བརྟག་དཔྱད་བྱེད་ག་འགྲོ་བས་ཡང་སྙིང་ངའི་གནས་ཚུལ་གི་ཨ་ནི་ཡུཀ་རེན་ལ་དེ་འདྲ་གི་ད་རྡུལ་ཕྲན་མཚོན་ཆ་དེ་ཡར་རེད་ཡར་མ་རེད། ཨ་ནི་དེ་འདྲ་ཡོད་པ་ཡིན་ན་ཁ་ཚ་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་དེ་ཡར་རེད་ཡར་མ་རེད་ཟེར་བ། ཨ་ནི་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁོ་ཚོ་གི་བེད་སྤྱོད་དེ་ཚོ་ད་བྱེད་ཀྱི་ཉེན་ཁ་ག་ཚད་ཡོད་མེད་སྐོར་ལ་ག་ད་དེ་འདྲ་ཅིག་ལྟ་ཡ་ཆེད་དུ་ཨ་ནི་ཚོགས་མི་དེ་འདྲ་བཏང་ཚར་ཡིན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་དེ་འདྲ་ཡི་དཀའ་ངལ་ཞིག་སླེབས་ཀྱི་ཡོད་རེད། ད་ར་ཤི་ཡའི་ངོས་ནས་དེ་འདྲ་ཡི་རྙོག་དྲ་ཞིག་གང་ལྟར་བཤད་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་ད་ལྟ་ར་ཤི་ཡའི་དེ་འདྲའི་ང་ཚོ་ག་ལ་ད་སྐུ་ཚབ་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་ཡང་མིན་ན་ཛེ་ལན་སི་ཀི་གི་གཞུང་འདི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། དང་པོ་དེ་ལ་ཨ་ནི་ད་ད་ལན་གྱི་དམག་ནང་ལ་གང་ལྟར་ཕམ་ཁ་དེ་རྩ་བ་ཉིད་ནས་ཁུར་ཡས་ཀྱི་འདོད་པ་ཡོད་མ་རེད། རྡོག་རྡོག་བཤད་པ་ན་ཨ་ནི་གང་ལྟར་ད་ལན་གྱི་དམག་དེ་ལ་ར་ཤི་ཡས་ཕམ་བཅུག་པ་དེ་ཨ་ནི་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་དམིགས་ཡུལ་དང་པོ་དེ་རེད། རེད་བ། ཨ་ནི་དམིགས་ཡུལ་གཉིས་པ་དེ་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་ནང་ལ་ཨ་ནི་ནེ་ཊོ་དེ་ཁྲིད་ཡས་ཀྱི་དེ་འདྲ་གི་ད་འཆར་གཞི་ཞེ་པོ་ཞིག་བཏིང་གི་རེད། ད་རྡོག་རྡོག་བཤད་ན་དམིགས་ཡུལ་གཉིས་པ་དེ་ཨ་ནི་ནེ་ཊོ་དེ་དམག་དེ་ལ་འཛུལ་བཅུག་ཡས་རེད་ཟེར་དེ་འདྲའི་སྐད་ཆ་བཤད་ཀྱི་རེད། ད་དེ་ཚོ་རྡོག་རྡོག་དང་ཁོའི་འགྲེལ་བཤད་ག་རེ་ཟེར་ན། ཨ་ནི་དེ་ཚོ་ཛེ་ལན་སི་ཀི་ཡིན་ན་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་ཁོ་རང་གི་དབང་ཆ་དང་ཨ་ནི་ཁོ་རང་གི་རྐུབ་བཀྱག་དེ་ཨ་ནི་མུ་མཐུད་གནས་ཀྱི་ཆེད་དུ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་དེ་འདྲ་ད་ཡུཀ་རེན་གཞུང་ཡིན་ན་ཡང་མིན་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཞུང་དེ་ངོས་ནས་ཨ་ནི་གང་ལྟར་ཕའི་ནང་ལ་ད་རྦད་དེ་མཚོན་ཆ་ཞེད་སྣང་ཚ་བོ་ག་རེ་ཡིན་ན་དེ་རིགས་ཀྱི་བེད་སྤྱོད་བྱེད་ཡས་ཀྱི་ཉེན་ཁ་ཞིག་འདུག་ལབ་ནས་དེ་རིགས་སྐད་ཆ་བཤད་ཀྱི་ཡོད་རེད། དཔེར་ན་དེའི་མཉམ་ད་རུང་ཁོས་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་ཁ་སང་སྔོན་མ་ད་ལྟ་དེ་ར་ཤི་ཡ་ནས་ཚུར་ད་ལྟ་ཡུ་རོབ་ནང་ལ་ཡིན་ན་ཡང་མིན་ན་དམིགས་བསལ་ནས་ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་ལ་དེ་འདྲ་གི་གེ་སི་བཏང་ས་གི་ལམ་ཁ་ད་ལྟ་བལ་ཊིག་མཚོ་བརྒྱུད་ནས་ཡོང་གི་ཡོད། ད་ལྟ་ང་ཚོ་Nord Stream 1 དང་Nord Stream 2 ལབ་མཁན་ཡོད་བ། འོ་དེ་གི་ཁ་སང་དེ་ད་ང་ཚོ་ཨིན་ཇི་སྐད་ནས་པའིབ་ལབ་དགོས་རེད་བ། འོ་དེ་ཚོ་ལ་ཁ་སང་སྔོན་མ་གཏོར་སྐྱོན་ཤུགས་ཆེ་ཞིག་ཐེབས་རེད་བ། ཨ་ནི་དེ་གི་གཏོར་སྐྱོན་དེ་ཡང་ད་ག་སེ་ང་ཚོ་རང་བྱུང་གི་དེ་རིགས་འཐོར་སྐྱོན་འགྲོ་བ་དང་ཡང་མིན་ན་ཁོ་རང་ད་ག་སེ་པའིབ་དེ་འཐོར་སྐྱོན་དེ་གས་མ་རེད་ཤག་ལབ་རེད་བ། རྗེས་ལ་དེ་འདྲ་ང་ཚོ་སུའུ་ཏན་དང་དེ་ཚོ་གི་རྒྱལ་ཁབ་དེར་ཚོགས་པ་མང་པོ་ཞིག་བརྟག་དཔྱད་བྱས་རྗེས་ཨ་ནི་ད་དེ་གང་ལྟར་མཚོན་ཆ་ཡིན་ན་ཡང་མིན་ན་བམ་ཞེད་སྣང་ཚ་བོ་ཞིག་གཏོར་ཡིན་པ་དེ་གསལ་པོ་གསལ་རྐྱང་རེད་ཤག་ལབ་ཀྱི་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་དེ་གི་པའིབ་དེ་ཚོ་གང་ལྟར་རྒྱལ་ཁབ་གཅིག་གི་ཡིན་ན་ཡང་མིན་ན་གང་ལྟར་ཚོགས་པ་གཅིག་གིས་གང་ལྟར་རྐང་བཙུགས་ནས་གཏོར་བ་ཡིན་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་གཏོར་མཁན་དེ་གང་ལྟར་ད་ལྟའི་ཆ་ལ་གསལ་པོ་ཡོད་མ་རེད། ད་ལྟ་ནུབ་ཕྱོགས་ད་ལྟ་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ནི་ར་ཤི་ཡའི་ངོས་ནས་གཏོར་བཞག་ལབ་ཀྱི་རེད། རེད་བ། ད་ཡིན་ན་ད་ལྟ་དང་པོ་ད་ལྟ་ཁོང་ཁ་ད་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་ད་ལྟ་ར་ཤི་ཡའི་སྐུ་ཚབ་དེ་ག་རེ་ལབ་ཡོད་ཟེར་ན། ད་དེ་གི་པའིབ་དེ་ཡང་ག་ད་ད་དེ་ད་ཨ་རི་བྱས་ཨ་ནི་ད་ལྟ་ཡུཀ་རེན་བྱས་ཨ་ནི་ད་ལྟ་ང་ཚོ་ཤར་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་ཁ་ཤས་ཕར་ར་ཤི་ཡ་ལ་དཔེ་ཞེ་པོ་ག་ད་ན་ཚ་ཡོད་རྒྱལ་ཁབ་ཁ་ཤས་ཡོད་བ། ག་ད་ར་ཤི་ཡ་ལ་དེ་དཀའ་ངལ་ཤུགས་ཆེ་བ་ཡོད། དཔེར་ན་ང་ཚོ་བལ་ཊིག་གི་རྒྱལ་ཁབ་གསུམ་དེ་ད་ལེ་ཐི་ཝི་དང་ལི་ཐུ་ནི་དང་ཨི་སི་ཊོ་ནི་ཡ་རེད། ཨ་ནི་ཁོ་ཚོ་འོག་ད་ག་ལ་པོ་ལན་ཡ་རེད་བ། འོ་ཁོ་ཚོ་རྦད་དེ་དེ་འདྲ་གི་ད་ཇུས་ངན་བཤམས་ཁོ་ཚོ་མཉམ་པོ་ཐོག་ནས་གཏོར་བ་རེད་ཟེར་དེ་འདྲ་གི་སྐད་ཆ་ཞིག་མདང་དགོང་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་དེ་ནང་ལ་དེ་ ར་ཤི་ཡའི་སྐུ་ཚབ་དེ་ལབ་ཀྱི་རེད། ཨ་ནི་དེའི་མཉམ་དུ་དཔེར་ན་ཆ་བཞག་པ་ན་དེང་སང་ཉེ་ཆར་དང་ད་ལྟ་འདི་ག་རེ་ཟེར་ང་ཚོ་འདི་ར་ཤི་ཡའི་ངོས་ནས་དེ་ལ་ར་ཤི་ཡ་ནས་ཚུར་ཐིག་ཐུབ་ས་དེ་ལ་ཁི་རི་མི་ཡ་ལ་ཐིག་ཡ་དེ་ནི་གི་ཟམ་པ་གལ་ཆེ་བོ་ཅིག་ལ་གཏོར་སྐྱོན་ཞེ་པོ་ཞིག་ཐེབས་སོང་རེད་བ། འོ་དེ་གི་གཏོར་སྐྱོན་དེ་ཡང་ད་ལྟ་གཅིག་པ་གཅིག་རྐྱང་དེ་ལྟ་ཛེ་ལན་སི་ཀི་དང་ཛེ་ལན་སི་ཀི་གི་གཞུང་དེ་དང་ཨ་ནི་ཨ་རི་ཨ་ནི་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གང་ལྟར་ར་ཤི་ཡ་ལ་དགའ་བོ་མི་བྱེད་མཁན་རྒྱལ་ཁབ་དེ་ཚོ་གི་མཉམ་རུབ་ཀྱི་ཐོག་ནས་གཏོར་རེད་ཟེར་རེད། གང་ལྟར་ཁོའི་ཁག་དཀྲི་དང་པོ་དང་བྱེད་ཀྱི་ཡོད་ཉམས་མེད་དེ་རེད་བ། འོ་དེའི་ཁག་དཀྲི་དེ་ཚོ་རྡོག་རྡོག་ཁོས་ཕེ་ག་རེ་ད་ག་རེ་གསལ་བོ་བཟོས་ཐབས་ཅིག་བྱེད་ལ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཛེ་ལན་སི་ཀི་གཞུང་དེ་ངོས་ནས་ཨ་ནི་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་ཞིག་བེད་སྤྱོད་བྱེད་ཡས་ཀྱི་ཉེན་ཁ་ཡོད་ཡོད་རྡོག་རྡོག་གང་ལྟར་ཡོད་པའི་བཟོ་འདྲ་དེ་འདྲ་ཅིག་གང་ལྟར་པའི་ཁ་ལ་ད་ར་སྤྲོད་བྱེད་བཞིན་དུ་ཨ་ནི་ཁོས་དེ་འདྲ་འདྲ་བོ་བྱེད་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ཡང་དཀའ་ངལ་ཅིག་ཡོང་བ་ཆགས་ཀྱི་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་གི་ཚུར་ཡུཀ་རེན་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་དང་ཡང་མ་ནས་དེ་འདྲ་ཡུཀ་རེན་ལ་ཁ་ལོ་ད་དེ་འདྲའི་སྟབས་བདེ་ག་ལེ་ཁག་དཀྲི་ཞེ་དྲག་ཚོ་བྱེད་འདུག་བ། འོ་དེ་ཚོ་ལ་ཡང་ད་ལྟའི་ཆ་ལ་ཡུཀ་རེན་དང་ཨ་ནི་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ལྟ་སྟངས་ལོགས་ཀ་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་དེའི་སྐབས་ལ་ད་ངོ་ཐོག་ད་ཨ་རི་གི་སྲིད་འཛིན་བའི་ཌེན་གྱི་ངོས་ནས་སྐད་ཆ་ཅིག་བཤད་རེད་བ། དེ་ཅིག་ལྟ་ལ་ང་ཚོ་ཅིག་གོ་ཚིག་ཡོད་ད་ཨ་རི་ངོས་ནས་ལྟ་སྟངས་ག་རེ་ཡིན་མེད། I spent a lot of time today talking about that. Let me just say, Russia would be making an incredibly serious mistake if we're to use a tactical nuclear weapon. I'm not guaranteeing you that it's a false flag operation yet. Don't know. But it would be a serious, serious mistake. འོ་ད་དེ་འདྲ་དེ་ག་རེ་ཟེར་ང་ཚོ་དེ་ཨ་རིའི་སྲིད་འཛིན་བའི་ཌེན་གྱི་ངོས་ནས་དེ་འདྲ་གི་ད་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་སྐྱོན་བརྗོད་བྱས་ཡིན་ན་རེད་ཡང་ན་ཡུཀ་རེན་ལ་ཁག་དཀྲི་བྱས་དེ་ད་གང་ལྟར་དེ་གི་སྐོར་ལ་གང་ལྟར་སྐད་ཆ་རེ་བཤད་རྒྱུ་རུ་ཆགས་ཀྱི་རེད། ད་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་གྱིས་སྐད་ཆ་ག་རེ་བཤད་ཡ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ལ་ཁག་དཀྲི་བྱེད་སྟངས་དེ་རྡོག་རྡོག་བཤད་ན་ཞྭ་མོ་ནག་པོ་གཡོག་པ་ཡི་དེ་རིགས་ཀྱི་ཆབ་སྲིད་ཅིག་འཁྲབ་ཀྱི་ཡ་རེད་ལབ་ད། ད་དེ་ཞྭ་མོ་ནག་པོ་གཡོག་པ་ཡི་རྡོག་རྡོག་ཆབ་སྲིད་ག་ལ་རེད་ཟེར་ན། ཨ་ནི་གང་ལྟར་ད་ར་ཤི་ཡ་ཁོ་རང་ཚོ་ངོས་ནས་དེ་འདྲ་གི་ད་མཚོན་ཆ་ཞེད་སྣང་ཚ་བོ་འདི་འདྲ་གང་ལྟར་ད་བེད་སྤྱོད་བྱེད་ཡའི་འཆར་གཞི་བཏིང་གི་ཡ་རེད། རེད་བ། འོ་དེ་བེད་སྤྱོད་མ་བྱས་སྔོན་ལ་ཨ་འདི་གི་ཁག་དཀྲི་དེ་གང་ལྟར་ད་ཁག་དཀྲི་ལབ་ཡང་དེ་ཞྭ་མོ་ནག་པོ་དེ་ཨ་ནི་ཕར་ཡུཀ་རེན་ལ་གཡོག་ཨ་ནི་ད་ཁོ་ཚོ་གི་གཡུག་གི་དེར་ཐབས་ཤེས་བྱེད་ཀྱི་ལབ་ད། དཔེར་ན་དེ་ལ་ང་ཚོ་དབྱིན་ཇིའི་སྐད་ནས་ལབ་པར་ཡང་མ་ནི་ད་ཆབ་སྲིད་ཐིག་ནས་བཤད་ན་ false flag ལབ། False flag ལབ་ན་དར་ཆ་རྫུན་མ། རེད་བ། འོ་དེ་འདྲ་བོ་ཅིག་གང་ལྟར་ད་ལྟའི་ཆ་ལ་བྱེད་ཡ་ཡི་ཐབས་ཤེས་བྱེད་ཀྱི་ལབ་ད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཨ་རིའི་སྲིད་འཛིན་བའི་ཌེན་གྱི་ངོས་ནས་ཨ་ནི་གང་ལྟར་ད་ར་ཤི་ཡ་ཡིན་ན་རེད་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་དེ་འདྲའི་གང་ལྟར་ཆབ་སྲིད་ནག་པོ་ལ་ཡང་དེ་འདྲའི་གི་ཞྭ་མོ་ནག་པོ་ཞིག་ཡུཀ་རེན་ལ་བསྐོན་ནས་ཨ་ནི་མཚོན་ཆ་ད་གང་ལྟར་ང་ཚོ་དེ་རྡུལ་ཕྲན་མཚོན་ཆ་ཡིན་ན་རེད་ཡང་མ་ད་སྤྱིར་བཏང་གི་མཚོན་ཆ་ཞེད་སྣང་ཚ་བོ་ག་རེ་ཞིག་གཡུག་པ་ཡིན་པ་ཡིན་ན་ཨ་ནི་ད་དེ་གང་ལྟར་དེ་གི་ག་ལོ་འབྲས་བུ་འདྲ་དེ་རྩ་བ་ཉིད་ནས་ཡག་པོ་ཡོང་གི་མ་རེད་ལབ་ད། ད་དེ་རྡོག་རྡོག་ག་རེ་བཤད་ལབ་ན་ཨ་ནི་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་གཡུག་པ་ན་ཨ་ནི་ད་ཁྱེད་ཡུཀ་རེན་ཉག་ང་ཡུཀ་རེན་གཅིག་པུ་ཙམ་མ་རེད་ལབ་ད་དེ་མཉམ་ཁྱེད་ཚོ་ར་ཤི་ཡ་དང་ཏག་ཏག་བཟུང་ལབ་ད། ད་དེ་སྐབས་སུ་ལབ་ཡི་སྐབས་སུ་ད་རྡོག་རྡོག་ཨ་རི་དང་ཨ་ནེ་ཊོ་གི་དམག་མི་ཡིན་ན་ད་100%ཨ་ནི་དམག་དེ་ལ་འཛུལ་སྲིད་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་ཉེན་བརྡ་ཞིག་ཨ་ནི་ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་བཏང་ཡ་ཅིག་ཆགས་ཀྱི་འདུག་ཨ་ནི་ད་དེ་མཉམ་དུ་ད་དེ་ག་རེ་ཟ། ཨ་རིའི་སྲིད་འཛིན་ད་ལྟ་བའི་ཌེན་ཙམ་མ་ཡིན་པ་ཨ་ནི་ད་ལྟ་ང་ཚོ་ནེ་ཊོ་གི་ད་ལྟ་ང་ཚོ་ཚོགས་གཙོ་ལབ་རེད་ཡང་མ་ད་ལྟ་དེ་ནེ་ཊོ་གི་ད་འགོ་ཁྲིད་མཐོ་ཤོས་ད་ལྟ་ཇོན་སི་ཊོལ་ཊན་བྷག་ཡོད་བ། ཨ་ནི་ཇོན་སི་ཊོལ་ཊན་བྷག་གི་ངོས་ནས་ཡང་ད་ལྟ་དེ་ར་ཤི་ཡའི་དེ་འདྲའི་ད་བས་དེ་ཡུཀ་རེན་སྐྱོན་བརྗོད་བྱེད་སྟངས་དང་ཨ་ནི་ཡུཀ་རེན་ལ་ཁག་དཀྲི་བྱེད་སྟངས་དེ་ལ་གཞིགས་པའི་ཨ་ནི་ཡང་ནེ་ཊོ་གི་ངོས་ནས་དེ་ལ་ལྟ་སྟངས་ག་རེ་ཡིན་མིན་སྐོར་ལ་ཨ་ནི་ཡང་སྐད་ཆ་བཤད་སྟངས་དེ་ང་ཚོ་ཧ་གོ་ཡིན་ཡང་། Shared concerns about a false claim by Russia that Ukraine is planning to use a radioactive dirty bomb on its own territory. Russia has accused others for things they intend to do themselves. So we need to monitor closely what Russia now do, and they must know that use of a dirty bomb or a radiological bomb is a serious escalation. འོ་ད་ད་ལྟ་འདི་ད་ལྟ་འདི་འདི་ག་ལ་ཚོ་ནང་ཚོ་ག་རེ་ཟ་འདི་ནེ་ཊོ་གི་ད་ལྟ་འགོ་ཁྲིད་མཐོ་ཤོས་ལ་ཡང་ཚོགས་གཙོ་ད་གལ་ཆེ་ཤོས་ལ་ཆགས་ཀྱི་རེད་བ། ཨ་ནི་ཁོ་རང་གི་མདང་དགོང་དུ་ད་ལྟ་འདི་ད་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ལ་ཁག་དཀྲི་བྱས་དེ་ལ་གཞིགས་པའི་ཨ་ནི་ད་ཕར་ལན་སོར་རྒྱག་གི་ཡོད། ཨ་ནི་དེ་གི་ལན་དེ་ཡང་གང་ལྟར་ད་ད་ལྟ་སྔོན་ལ་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་གྱི་ལན་རྒྱག་པ་དང་འདྲ་བོ་འདྲ་བོ་ཆགས་ཀྱི་ཡོད། ད་དེ་ག་ལ་ཟེར་ན་གང་ལྟར་གང་ལྟར་ར་ཤི་ཡའི་ངོས་ནས་ད་ལྟའི་ཆར་དེ་འདྲ་གི་ཞྭ་མོ་ནག་པོ་ཞིག་ཕར་ཡུཀ་རེན་ལ་གཡོག་རྗེས་ཨ་ནི་ད་གང་ལྟར་མཚོན་ཆ་ཞེད་སྣང་ཚ་བོ་ག་རེ་ཞིག་བེད་སྤྱོད་བྱས་པ་ན་ཨ་ནི་ད་དེ་གི་འབྲས་བུ་དེ་ད་ལྟ་བའི་ཌེན་གྱི་ལབ་པ་ནང་ལྟར་གྱི་རྩ་བ་ཉིད་ནས་གང་ལྟར་ཡག་པོ་ཞིག་ཡོང་གི་མ་རེད་ཟེར་དེ་འདྲ་གི་ལན་གསལ་བོ་ཞིག་བརྒྱབ་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ཨ་རི་དང་ཨ་ནི་ནེ་ཊོ་གཉིས་ཆར་གྱི་ངོས་ནས་ཨ་ནི་གང་ལྟར་ད་རུང་ཡིན་ན་ཡང་ཕར་གང་ལྟར་མཁྲེགས་པོ་གི་ཐོག་ནས་ལན་རྒྱག་ཡ་ཡང་མ་མཁྲེགས་པོ་གི་ཐོག་ནས་དེར་ཡ་ལན་སྤྲད་རོགས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ལ་གཞིགས་པའི་ད་ལྟ་ར་ཤི་ཡ་ཡིན་ན་ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཡང་ད་དེ་འདྲ་གི་བསམ་བློ་ཞིག་བཏང་ཡ་རེད། ཡང་མ་དེ་འདྲ་གི་ད་གོམ་པ་ཅིག་ཁོ་རྒྱག་གི་རེད་ཟེར་འདུག་བ། དེ་མ་གཏོགས་ཨ་ནི་ཡང་དེ་འདྲ་ ནག་ཐོམ་ཐོམ་གྱི་ངང་ནས་དེ་འདྲས་ཀྱི་ད་རྡུལ་ཕྲན་མཚོན་ཆ་གི་བཟོ་འདྲ་མཚོན་ཆ་ཞེད་སྣང་ཚ་གཡུག་པ་ན་ཨ་ནི་ད་གནས་ཚུལ་དེ་ཞེད་སྣང་ཚ་རུ་མ་གཏོགས་ཨ་ནི་ད་ལྟ་ར་ཤི་ཡའི་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་གིས་བསམ་པ་ནང་བཞིན་གྱི་ཨ་ནི་དམག་མཚམས་བཞག་ག་ལ་ཡིན་ཏེ་ཨ་ནི་དུས་སུ་ཅིག་ད་ཁག་པོ་ཆགས་སོང་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ངེད་ལ་བཤད་པ་ནང་ལྟར་གྱི་ཨ་ནི་པུ་ཏིན་ལབ་མཁན་དེ་དེ་འདྲས་ཀྱི་ཐེབས་ཐེབས་དེ་འདྲ་ད་གས་མ་ལ་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་པའི་ཁོ་རང་གིས་ད་བསམ་བློ་ཅིག་ཕལ་ཆེར་བཏང་གི་བསམ་འདུག་བ། དེ་བཞིན་ད་དེ་མཉམ་དུ་ད་ལྟ་ཡང་ང་ཚོ་ཁ་ཚ་ཚ་དེ་ད་ལྟ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་ད་ལྟ་ང་ཚོ་ད་ཁ་སང་ད་ལྟ་སྤྱི་ཟླ་2་པ་གི་ཚེས་24་ནས་འགོ་བཙུགས་བྱས་ཨ་ནི་ད་དེ་རིང་ད་ལྟ་ང་ཚོ་སྤྱི་ཟླ་10་པ་གི་ད་ཚེས་26་བར་དུ་ད་ཟླ་བ་ཁ་ལོ་བདུན་བརྒྱད་ཞིག་ཁོ་གཉིས་དམག་བརྒྱབ་བསྡད་རེད་བ། ཨ་ནི་ད་དེ་དམག་རྒྱག་ཡ་དེ་ནང་ལ་ད་སྤྱིར་བཏང་ད་ལྟ་ཕྱོགས་གཉིས་ཆར་གྱི་དམག་མི་གྲོངས་འགྲོ་ཡ་ཡིན་ན་ཡང་མ་དེ་འདྲའི་དཀའ་ངལ་མང་པོ་བྱུང་ཡ་དེ་ཡིན་ན་གྱོང་ངོ་མ་དེ་སུ་ལ་རག་ལབ་ན་ཨ་ནི་ཡུཀ་རེན་ལ་རག་ཡ་རེད་བ། ད་ད་དུང་ཤོད་ན་ཡུཀ་རེན་གྱི་རྒྱལ་ཁབ་ནང་ག་ཚོད་གཏོར་སྐྱོན་བཏང་ཚར་རེད། ད་ཐོག་བརྩེགས་ཁང་ཆེན་ག་ཚོད་རྩ་མེད་བཟོ་ཚར་རེད། རེད་བ། ཨ་ནི་ད་སྤྱིར་བཏང་གི་ད་དཔལ་འབྱོར་དང་འབྲེལ་བ་ཡོད་གྱོང་གུན་ཞེ་པོ་ཐེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ག་རེ་ཐག་གཅོད་བྱས་ལབ་ན་ཨ་ནི་ཡུཀ་རེན་འགོ་ནས་འཛུགས་སྐྲུན་བྱེད་ལ་ད་འཆར་གཞི་བཏིང་གི་རེད་ཁོང་ཚོ། རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ཡང་མདང་དགོང་ཐོག་ར་ད་ལྟ་དེ་འཇར་མ་ནི་གི་རྒྱལ་ས་འབར་ལིན་ནང་ལ་ཨ་ནི་ད་ལྟ་ང་ཚོ་དེ་ག་རེ་ཟ། འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་གིས་ག་འདྲ་འགོ་ཁྲིད་པའི་ཐོག་ནས་ཨ་ནི་དེ་ལ་འཛམ་གླིང་རྒྱལ་སྤྱི་གི་འགོ་ཁྲིད་མང་པོ་ཞིག་ཕེབས་ནས་འཛོམས་བྱས་ཨ་ནི་ཁོང་ཚོ་དེ་ག་ལ་བགྲོ་གླེང་བྱེད་ཀྱི་རེད་ད། ད་ཡུཀ་རེན་འགོ་ནས་ང་ཚོ་ཡ་ག་འདྲ་སེ་འཛུགས་སྐྲུན་བྱེད་དགོས་རེད། དཔེར་ན་ཆ་བཞག་ན་ཨ་ནི་དེ་བགྲོ་གླེང་མ་བྱས་སྔོན་ལ་ན་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཡུ་རོབ་དང་ཨ་ནི་འཛམ་གླིང་རྒྱལ་སྤྱི་ལ་རེ་བ་ཞུས་ཚར། རེ་བ་ག་རེ་ཞུས་ཚར་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁྱོད་ཚོ་གི་ངོས་ནས་གང་མགྱོགས་མགྱོགས་ཨ་ནི་ང་ཚོ་ལ་དེ་འདྲ་གི་ད་བས་དེ་དང་པོ་དེ་ལ་བས་ཡུཀ་རེན་ཚང་མ་འཛུགས་སྐྲུན་བྱེད་མ་ཐུབ་པ་ནས་གང་ལྟར་ད་ད་ལྟ་རང་གི་དཀའ་ངལ་ལ་གཞིགས་པའི་བི་ལིན་17་ཙམ་བཏང་རོགས་བྱེད་ལབ་ད། ཌོ་ལར་དུང་ཕྱུར་17་ཙམ་བཏང་རོགས་བྱེད་ལབ་ད། ད་དེ་བཏང་གི་གནད་འགག་ཅིག་ག་པར་ཐུག་འདུག་ལབ་ན་ཨ་ནི་ད་ད་ལན་ད་ལྟ་སྤྱི་ཟླ་10་པ་ནས་འགོ་བཙུགས་རྗེས་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་དེ་འདྲ་གི་ད་ང་ཚོ་གློག་ཁང་དང་ཆུ་ཚོད་ག་ཚོད་གཏོར་སོང་། རེད་བ། འོ་དེ་གཏོར་ར་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་རེད་ཡང་མ་ནི་ས་ཁུལ་ཆེ་ཁག་མང་པོ་ཞིག་ལ་ད་དེ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་ད། ང་ཚོ་དབྱིན་ཇིའི་སྐད་ནས་བཤད་པ་ན་ཨེ་ནར་ཇི་ཁྲའི་སིས་ལབ་མཁན་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེའི་དཀའ་ངལ་དེ་སེལ་ལ་ཨ་ནི་ད་གང་ལྟར་ཨ་རི་གི་ཌོ་ལར་དུང་ཕྱུར་17་ཙམ་བཏང་རོགས་ཞེས་རེ་བ་ཞིག་ཞུས་འདུག་བ། འོ་དེ་ཞུས་པ་ནང་ལྟར་གྱི་ཨ་ནི་ད་མདང་དགོང་དུ་གང་ལྟར་ཡུ་རོབ་ཀྱི་ནང་ལ་དེ་འདྲའི་ཁོང་ཚོ་གི་ཚོགས་འདུ་ཚོགས་ཀྱི་ཡོད་ད། ད་ད་དུང་བྱས་ན་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཡིན་ན་ཡང་མ་ནི་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་གལ་ཆེ་བོ་དཔེར་ན་G7་འདྲ་རུ་བ་ཁོ་ཚོ་ཚང་མ་གི་ངོས་ནས་དེ་འདྲའི་གི་ད་གང་ལྟར་པེ་ཤག་དེ་ཚོ་ཕ་ཁ་ལ་ང་ཚོ་གི་ད་ཞལ་འདེབས་ཀྱང་དེ་འདྲ་ཞིག་བྱས་རྗེས་ཨ་ནི་ཡུཀ་རེན་འགོ་ནས་འཛུགས་སྐྲུན་བྱེད་ཡིན་ལ་ད། རེད་བ། དཔེར་ན་ད་ལྟའི་ཆ་ལ་ཁ་ཤས་ཀྱིས་ཚོད་དཔག་ག་རེ་རྒྱག་ཟེར་ན་ཨ་ནི་ད་ཡུཀ་རེན་འགོ་ནས་འཛུགས་སྐྲུན་བྱས་ལ་ཨ་རི་གི་ཌོ་ལར་བི་ལིན་750་དེ་ལ་དགོས་ཀྱི་ཡོད་ལ་ད་དེ་འདྲ་ཞིག་ནང་སོང་དགོས་ཀྱི་ཡོད་ད་ཡུཀ་རེན་འགོ་ནས་ཡང་འཛུགས་སྐྲུན་བྱས་རེད་བ། ཨོ་ད་ནི་ད་ཨོ་ད་ལྟའི་ཆ་དེ་འདྲས་གང་ལྟར་ད་ཕི་ཡ་ཅིག་འཆར་གཞི་ཞིག་འདིང་ཡ་ཆགས་ཀྱི་འདུག་ཨ་ནི་དམིགས་བསལ་ད་གང་ལྟར་ད་ལན་ད་ལྟ་ཡུཀ་རེན་འཛུགས་སྐྲུན་བྱེད་ཡས་ཀྱི་འཆར་གཞི་དེ་ནང་ལོགས་ཡང་གང་ལྟར་བས་དེ་ད་ཆབ་སྲིད་ཀྱི་དགོས་མཁོ་དང་དེ་འདྲ་རང་གཅིག་པུ་ཆེད་དུ་མ་ཡིན་པ་དཔེར་ན་ཆ་དེའི་མདང་དགོང་དང་མདང་དགོང་ཚོགས་འདུ་དེ་ནང་ལ་ད་ལྟ་ང་ཚོ་ཆབ་སྲིད་ཀྱི་འགོ་ཁྲིད་ཙམ་མ་ཡིན་པ་ཨ་ནི་ད་དེ་རིང་འཛམ་གླིང་རྒྱལ་སྤྱིའི་དངུལ་ཁང་གལ་ཆེ་བ་དེ་ཡོད་རེད་བ། འོ་ཁོང་ཚོ་ཡི་དང་འགོ་ཁྲིད་གལ་ཆེ་བ་མང་པོ་ཞིག་ཕིང་ནང་སྐད་བཏང་ཡོད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་འཛམ་གླིང་གི་དངུལ་ཁང་World Bank་ལབ་ཡོད་རེད་བ། ཨ་ནི་དེ་མཉམ་དུ་ང་ཚོ་ག་རེ་ཟེར་ད་ཡང་དངུལ་ཁང་གཞན་པ་ད་ International Monetary Fund་ལབ་ཡོད་རེད་བ། IMF་ལབ་ཡོད། དངུལ་ཁང་གལ་ཆེ་དཔེར་ན་ཆ་ན་ཁ་སང་གི་མ་སིང་ག་ལ་ཡི་ད་ཚོ་ལ་པེ་ཤ་གཡར་སོང་ཁོ་ཚོ་ངོས་ནས་སིང་ག་ལ་དཔལ་འབྱོར་གྱི་གྱོང་གུན་ཤོར་ར་རེད་བ། འོ་དེ་གི་དངུལ་ཁང་དེ་གི་ད་ཚོགས་མི་གལ་ཆེ་བ་དེ་འདྲ། ཨ་ནི་དེ་མཉམ་དུ་ད་སྤྱིར་བཏང་ང་ཚོ་ཡུ་རོབ་དེ་འདྲ་ག་རེ་ཟེར་ཅིག་ཡར་དེ་འདྲ། Europe Investment Bank་ལབ་དེ་ཡར་European Investment Bank་རེད་བ། འོ་དེ་ཚོ་གི་ཚོགས་མི་དེ་ཚོ་སྐད་བཏང་རྗེས་གང་ལྟར་ད་ཕྱོགས་ཡོངས་ནས་དཔལ་འབྱོར་གྱི་ད་དཔལ་འབྱོར་ཡིན་ན་ཆབ་སྲིད་གང་ཅིའི་ཐད་ནས་གང་ལྟར་ཁོང་ཚོ་ངོས་ནས་ཨ་ནི་ད་འགོ་ནས་དེ་འདྲ་གི་ད་ཕའི་འཛུགས་སྐྲུན་བྱེད་བསམ་བློ་གཏོང་གི་ཡོད། ད་དེ་གི་འཛུགས་སྐྲུན་བྱས་དེ་ན་ད་ང་ཚོ་ཏིག་ཙམ་ལོ་རྒྱུས་ལ་ལྟ་བ་ན་དེ་ག་རེ་འདྲ་བོ་ཆགས་ཟེར་ན་དེ་སྔོན་མ་དམག་ཆེན་གཉིས་པ་གི་རྗེས་ལ་ཨ་ནི་ཨ་རི་ངོས་ནས་ནུབ་ཡུ་རོབ་དེ་འགོ་ནས་ཡར་འཛུགས་སྐྲུན་བཟོ་ར་ཡིན་ན་ཡང་མ་ནུབ་ཡུ་རོབ་དེ་འགོ་ནས་ཡར་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་ཨ་རི་གི་ངོས་ནས་ད་པེ་ཤ་བཏང་ཡ་ཡིན་ན་ཡང་མ་ཕི་ན་མ་རྩ་ཤུགས་ཆེ་བོ་ཞིག་བཏང་ཡ་རེད་བ། འོ་དེ་འདྲ་བོ་ད་ལྟའི་ཆ་ལ་ད་ཁོ་ཚོ་བྱེད་འཆར་གཞི་བཏིང་གི་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ད་དེ་ཡི་གང་ལྟར་ད་ལྟ་ནུབ་ཡུ་རོབ་འཛུགས་སྐྲུན་བྱས་དེ་ལ་ཁོ་ཚོ་གི་ད་ཕའི་དཔལ་འབྱོར་གྱི་ལས་འཆར་དེ་ལ་ག་རེ་ཟེར་ན་Marshall Plan ལབ་ཀྱི་ཡོད་རེད། ད་Marshall Plan ག་རེ་ཟེར་ན་དེའི་སྐབས་སུ་ཨ་རི་ནང་ལ་ཡོད་རྒྱུ་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་ལབ་དགོས་རེད་ཡང་མིན་ན་Foreign Secretary འདྲ་བོ་དེ་Marshall ལབ་མཁན་དེ་རེད་མི་ཞིག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གི་མིང་དེ་ལ་གཞིགས་བྱས་ཨ་ནི་དེ་གི་དཔལ་འབྱོར་གྱི་ལས་འཆར་དེ་སྐྱེས་རེད་བ། འོ་དེ་གང་ལྟར་དཔལ་འབྱོར་ལས་འཆར་ཁོ་ཚོའི་འཆར་གཞི་བཏིང་བ་ནང་ལྟར་གྱི་ཨ་ནི་གང་ལྟར་ཡུ་རོབ་ལབ་མཁན་དེ་གང་ལྟར་ཨ་རི་གི་འགྲོ་སོང་བཏང་བྱས་ག་ལ་གང་འཚམ་ཅིག་ད་ཡར་རྒྱས་བཏང་ཡོད་རེད་བ། དཔེར་ན་ཆ་བཞག་པ་ན་དེའི་སྐབས་སུ་ད་ལྟ་ཨ་རི་གི་ངོས་ནས་ནུབ་ཡུ་རོབ་དེ་ཡར་རྒྱས་བཏང་གི་རྒྱུ་མཚན་ཅིག་ག་རེ་ཟེར་ན་དེའི་སྐབས་སུ་ད་ལྟ་ཨ་རི་དང་ཨུ་རུ་སུའི་རྒྱལ་ཁབ་གཉིས་དེ་ཡུ་རོབ་ནང་ལ་འགྲན་བསྡུར་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད། ད་འགྲན་བསྡུར་ག་རེ་འགྲོ་ཟེར་ན་ཨ་ནི་ནུབ་ཡུ་རོབ་ཚང་མ་ཨ་རི་གི་འོག་ལ་ཡར་རེད། ཤར་ཡུ་རོབ་ཚང་མ་ར་ཤི་ཡའི་འོག་ལ་ཡར་རེད། ད་ང་ཚོ་ར་ཤི་ཡ་ལ་ཡང་དེ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་རེད། ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ཤར་ཡུ་རོབ་ལ་ཕར་ཏིས་ད་ང་ཚོ་ཕར་ཏིས་རྫིག་པོ་འཁྲབ་ཡ་ལ་ཡང་མ་ཏིས་ང་ཚོ་ད་སྐད་ཆ་ཐད་ཀར་བཤད་ན་ཏིས་ངོམ་སོ་འདྲ་བོ་རྒྱག་ག་ཆེད་དུ་ཨ་ནི་ནུབ་ཡུ་རོབ་དེ་ཞེ་པོ་ཡར་རྒྱས་བཏང་རེད་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་ཤར་ཡུ་རོབ་ནང་ལ་ཡང་ད་ཕའི་མི་མང་མང་པོ་ཞིག་གང་ལྟར་ད་བསམ་བློ་བཏང་རྗེས་ཨ་ནི་ཡང་ཨ་རི་འོག་ལ་འཛུལ་བའི་དེ་འདྲ་ཞིག་གང་ལྟར་ཆེད་དུ་ཨ་ནི་ཡར་རྒྱས་བཏང་། དཔེར་ན་ཆ་བཞག་ན་དེའི་སྐབས་སུ་ད་ལྟ་ཨ་རི་གི་དང་དེ་འདྲའི་ག་རེ་ཟེར་དེ་དཔལ་འབྱོར་གྱི་ལས་འཆར་དེ་ཕའི་ད་ང་ཚོ་ཁྱབ་བསྒྲགས་བྱེད་སྐབས་སུ་ཨ་ནི་དེ་ནུབ་ཡུ་རོབ་ཙམ་མ་ཡིན་པ་ཨ་ནི་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཙམ་འཛུལ་ཡ་ཡིན་ན་འཛུལ་ཡ་བདེ་པོ་ཡིན་ན་འཛུལ་ཆོག་གི་མདོག་མདོག་དེ་འདྲའི་སྐད་ཆ་བཤད་རེད་བ། འོ་ད་གང་ལྟར་དེ་འདྲའི་གི་དམིགས་ཡུལ་ལ་བརྟེན་རྗེས་ཨ་ནི་ཨ་རི་གི་ངོས་ནས་ཡུ་རོབ་ལ་ནི་འཛུགས་སྐྲུན་བྱས་རེད་བ། རེད་བ། འོ་དེ་འདྲ་བོ་ཅིག་ཨ་ནི་ད་ད་ལྟའི་ཆར་གང་ལྟར་ད་ཡུ་རོབ་ལ་ཡང་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཡུཀ་རེན་སྒོ་ནས་འཛུགས་སྐྲུན་བྱེད་ན་དེ་རིགས་སྐད་ཆ་སླེབས་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་རུང་དེ་ལས་དང་བསམ་ཚུལ་དེ་ཞེད་སྣང་ཚོ་ལ་ཡང་ཡང་མ་ནས་བསམ་ཚུལ་དེ་ཚོ་གལ་ཆེ་བ་ག་ལས་ལབ་ན་ཨ་ནི་ད་ད་ལས་དེ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་རྗེས་ཨ་ནི་ད་གང་ལྟར་དེ་འདྲའི་ར་ཤི་ཡའི་ཚོང་པ་ཆེ་བོ་རེད། ཡང་མ་ནས་ར་ཤི་ཡའི་ད་དེ་འདྲའི་ཚོང་པ་དཔེ་ཕྱུག་པོ་ཁ་ཤས་དེ་འདྲ་གི་ད་ཁོ་ཚོ་གི་མ་རྩ་ཡིན་ན་ཡང་མ་ནས་ཁོ་ཚོ་གི་དེ་འདྲ་གི་ད་ང་ཚོ་རྒྱུ་ནོར་ཡང་མ་ནས་པེ་ཤག་མང་པོ་ཅིག་ཨ་ནི་ཡུ་རོབ་ལ་ཡོད་རེད་བ། ད་དཔེར་ན་ཡུ་རོབ་ཀྱི་དངུལ་ཁང་ཚོ་ལ་ཤུགས་ཆེ་བོ་ཡོད་རེད་བ། འོ་ད་དེ་ཚོ་ཚང་མ་ཁ་སང་གི་མ་ག་ད་དཔལ་འབྱོར་ཉེས་པ་ཐམས་ཅད་ཚང་མ་བཀག་རེད་བ། ཁོ་ཚོ་བེད་སྤྱོད་བྱེད་མ་ཆོག་ཆོག་ཟེར་རེད་བ། འོ་དེ་གི་རྒྱུ་ནོར་དང་ཨ་ནི་དེ་གི་པེ་ཤག་དེ་ཚོ་བེད་སྤྱོད་བཏང་བྱས་ཨ་ནི་ཡུཀ་རེན་འཛུགས་སྐྲུན་བྱེད་འདུག་ལབ་རེད་བ། ཨ་ནི་དེ་འདྲ་བོ་བྱས་ན་ད་རྡོག་རྡོག་བཤད་ན་ཕར་ར་ཤི་ཡ་ལ་ཕར་དེ་ཀྱག་ཀྱག་བྱས་ནས་བྱེད་རྒྱུ་ར་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆར་དེ་འདྲ་གི་བསམ་ཚུལ་ལ་ནི་ཡང་ག་ད་ཕིག་ན་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་ལྟ་ག་ཚོད་ག་རེ་ཟེར་ང་ཚོ་འདི་ད་ལྟ་ཡུཀ་རེན་ད་སྒོ་ནས་འཛུགས་སྐྲུན་བྱས་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་འདི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ཡང་མ་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་ད་གཅིག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཡིན་ས་རེད་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་རེད་བ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་དེ་ཚོ་ད་ལྟ་ངས་དེ་རེད་ད་གནས་ཚུལ་གསར་བ་དང་ཨ་ནི་ཡང་འགྱུར་བ་གལ་ཆེ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་ལ་བཟོ་ཡ་ཐབས་ཤེས་ཨ་ནི་ཚང་མ་གཟིགས་རོགས་གྱིས་ལེ། ལགས་སོ། ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།